རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148་བོད་ཟླ་2་པའི་ཚེས་16་དང་ཕྱི་ལོ་2021་ལོ་གི་ཕྱི་ཟླ་3་པའི་ཚེས་29་གཟའ་ཟླ་བ་རེད། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཨུ་རུ་སུ་ཡིས་གཙུག་ལག་སློབ་གྲྭ་ཆེན་པོ་ལྔ་ཡིས་མཉམ་འབྲེལ་གྱི་ཐོག་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གཙུག་ལག་སློབ་གྲྭ་དེ་དག་གི་སློབ་མ་ཚོ་ལ་བཀའ་སློབ་གནང་བའི་མཛད་འཕྲིན་ཅིག་བསྐྱངས་སོང་། མོ་སི་ཀོ་གཙུག་ལག་སློབ་གྲྭ་ཆེན་མོ་དང་ཕི་ཏར་སི་པེག་གཙུག་ལག་སློབ་གྲྭ་ཆེན་མོ། ཁལ་མིག་མངའ་སྡེ་གི་གཙུག་ལག་སློབ་གྲྭ། སྦར་ཡ་ཐི་གཙུག་ལག་སློབ་གྲྭ། ཐུ་ཝན་གཙུག་ལག་སློབ་གྲྭ་བཅས་ཨུ་རུ་སུ་ཡི་གཙུག་ལག་སློབ་གྲྭ་ཆེན་པོ་ལྔ་ཡིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་ནས་ཚེས་29་གི་ཉིན་ཏེ་དེ་རིང་གཟའ་ཟླ་བའི་ཉིན་ལ་དྲ་ལམ་བརྒྱུད་དེ། འགྱུར་ལྡོག་དུས་རིམ་ཁྲོད་ཀྱི་ང་ཚོའི་འཛམ་གླིང་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་སློབ་ཕྲུག་ཚོའི་དྲི་བ་ལ་བཀའ་ལན་གནང་བའི་མཛད་པ་བསྐྱངས་སོང་། སྐབས་དེར་གོང་ས་མཆོག་གིས་འཕྲུལ་རིག་ལག་རྩལ་བེད་སྤྱོད་གཏོང་སྐབས་དེ་བེད་སྤྱོད་གཏོང་མཁན་མིའི་བསམ་བློ་གཏོང་སྟངས་ལ་འབྲེལ་བ་ཡོད་པས། ནང་སེམས་ཀྱི་བྱམས་བརྩེ་དང་འཕྲོད་བསྟེན་གོང་འཕེལ་བཏང་ནས་འཕྲུལ་རིག་ལག་རྩལ་རྣམས་ཕན་སེམས་ཆེན་པོས་བེད་སྤྱོད་གཏོང་བ་ལ་འབད་བརྩོན་གནང་དགོས་པ་བཅས་ཀྱི་བཀའ་སློབ་སྩལ་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ཁ་ཆེ་ཡུ་གུར་བའི་གནད་དོན་དང་འབྲེལ་བའི་ཐོག་ཤིན་ཅང་དུ་གཟིགས་སྐོར་ལ་ཕེབས་རྒྱུའི་ཐད་ནས་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གི་བར་དུ་གྲོས་མོལ་བྱེད་བཞིན་པ་རེད་འདུག། ཟླ་བ་སྔོན་མའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་འགོ་ཁྲིད་མེ་ཁལ་བྷ་ཆི་ལེ་ཡིས་ཡུ་གུར་བ་སྡེབ་འཛིན་དང་བཙན་དབང་བཀག་ཉར་འོག་མནར་གཅོད་གཏོང་བཞིན་པ། བཙན་གཡེམ་བྱུང་གི་ཡོད་པ། བཙན་གྱིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པ་བཅས་ལ་རང་དབང་གི་སྐུ་ཚབ་ཚོགས་པ་ཞིག་ཤིན་ཅང་དུ་བསྐྱོད་དེ་བརྟག་ཞིབ་བྱ་དགོས་པའི་དུས་ལ་བབ་ཡོད་པར་བརྗོད་ཡོད་པ་ལྟར། ཁ་སང་གཟའ་ཉི་མའི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནིའོ་གུ་ޓི་རེ་སི་ཡིས་བརྙན་འཕྲིན་བཅར་འདྲི་ཞིག་གི་བཀའ་ལན་དུ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ཤིན་ཅང་དུ་གཟིགས་སྐོར་ལ་ཕེབས་རྒྱུར་ཆོག་མཆན་སྤྲོད་རྒྱུའི་ཐད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་དང་རྒྱ་ནག་གི་བར་དུ་གྲོས་མོལ་ཞིག་བྱེད་བཞིན་ཡོད་པ་དང་། མི་རིང་བར་སྟངས་འཛིན་དང་དོ་དམ་མེད་པ་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཤིན་ཅང་དུ་བསྐྱོད་པ་ལ་རེ་བ་རྒྱག་གི་ཡོད་པ་གསུངས་འདུག། ཡིན་ན་ཡང་དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲོའུ་ལི་ཅན་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཟིགས་སྐོར་དེ་ལྟ་བུ་ནི་མཉམ་འབྲེལ་དང་བརྗེ་ལེན་གྱི་འོག་ནས་བྱུང་དགོས་པ་ལས། ནག་ཉེས་ཅན་ལ་ངོས་འཛིན་གྱིས་གྱོད་དོན་བརྟག་ཞིབ་བྱེད་དུ་ཡོང་བ་ལྟ་བུའི་ཆབ་སྲིད་ཀྱི་གཡོ་ཇུས་ལ་བེད་སྤྱོད་གཏོང་མི་ཆོག་པར་བརྗོད་འདུག། འབར་མའི་མི་མང་ལས་འགུལ་བའི་ཐོག་ལ་གཟའ་མཇུག་ཏུ་དྲག་གནོན་བྱུང་སྟེ་མི་100་ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། དེ་རིང་དེའི་ཁྲོད་ཀྱི་ན་གཞོན་ཞིག་ལ་དུར་མཆོད་སྒྲུབ་བཞིན་པའི་སྐབས་སུ་བསྐྱར་དུ་མི་མང་གི་ཁྲོད་དུ་མེ་མདའ་འཕངས་ཏེ་གཞུང་གིས་དྲག་གནོན་བྱུང་ཡོད་པའི་དོན་རྐྱེན་བྱུང་འདུག། འབར་མའི་དྲག་པོའི་དམག་དཔུང་གཞུང་གི་དྲག་གནོན་ལ་མ་བརྟེན་པར་མི་མང་གིས་མུ་མཐུད་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་པའི་ཁྲོད། གཟའ་སྤེན་པའི་ཉིན་ལ་ལོ་ན་20་མ་ཟིན་ཙམ་པའི་ན་གཞོན་ལ་སོགས་པ་གཙོ་བྱས་ཏེ་མི་གྲངས་114་བསད་ཡོད་པ་ལས། དེའི་ཁྲོད་ཀྱི་ན་གཞོན་ཞིག་ལ་དུར་མཆོད་སྒྲུབ་བཞིན་པའི་སྐབས་སུ་བསྐྱར་དུ་མི་མང་གི་ཁྲོད་དུ་མེ་མདའ་འཕངས་པའི་དོན་རྐྱེན་བྱུང་སྟེ་མི་གཅིག་རྐྱེན་འདས་སུ་སོང་བ་དང་མི་མང་པོ་ལ་རྨས་སྐྱོན་བྱུང་འདུག། ཨ་མེ་རི་ཀ་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་མཉམ་འབྲེལ་གྱི་ཐོག་ནས་མཚོན་ཆ་མེད་པའི་མི་མང་ལས་འགུལ་བ་ལ་དམག་ཤུགས་ཀྱིས་དྲག་གནོན་བྱེད་བཞིན་པ་དེ་ལ་འབར་མའི་གཞུང་ལ་སྐྱོན་བརྗོད་དྲག་པོ་བྱས་པའི་ཧ་ཅང་མཐོན་པར་དཀོན་པའི་མཉམ་འབྲེལ་གྱི་གསལ་བསྒྲགས་ཤིག་བསྐྱངས་ཡོད་པ་དང་། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀྱང་འབར་མའི་ནང་གི་དྲག་གནོན་ལ་དམག་ཤུགས་བེད་སྤྱོད་བཏང་བའི་ནག་ཉེས་ཞིབ་འཇུག་བྱེད་རྒྱུ་ཡིན་པ་བརྗོད་འདུག། རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་བ་ལ་བཙན་དབང་གིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པ་དེ་ལ་ནུབ་ཕྱོགས་ཀྱི་གྱོན་ཆས་བཟོ་ཚོང་ཁང་ཚོས་སྐྱོན་བརྗོད་བྱས་པ་དེ་ལ་དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་གཞུང་གིས་ནུབ་ཕྱོགས་ཀྱི་གྱོན་ཆས་བཟོ་ཚོང་ཁང་དེ་ཚོ་རྒྱ་ནག་ནང་བཀག་སྡོམ་བྱ་རྒྱུའི་གསལ་བསྒྲགས་སྤེལ་སོང་། དེ་རིང་གཟའ་ཟླ་བའི་ཉིན་ལ་ཤིན་ཅང་རང་སྐྱོང་ལྗོངས་ཀྱི་མགྲིན་ཚབ་པ་ཞུའེ་ཀི་ཤང་ཟེར་བ་ཡིས་གསར་འགོད་གསལ་བསྒྲགས་བསྐྱངས་ཏེ། བཟོ་ཚོང་ཁང་ཚོས་ཆབ་སྲིད་ལ་ཐེ་གཏོགས་བྱས་པ་ལ་བརྟེན་ནས་ད་ལྟ་རྒྱ་ནག་ནང་H&M་བཟོ་ཚོང་ཁང་གི་ཁྲོམ་ར་མེད་པ་དང་། H&M་དང་ནེག་བཟོ་ཚོང་ཁང་གཉིས་ཀྱིས་ཤིན་ཅང་ནས་ཐོན་སྐྱེད་བྱས་པའི་སྲིན་བལ་བེད་སྤྱོད་བྱེད་རྒྱུ་མིན་པ་ནང་བཞིན། རྒྱ་ནག་མི་མང་གིས་ཀྱང་བཟོ་ཚོང་ཁང་འདི་ཚོའི་ཐོན་རྫས་བེད་སྤྱོད་བྱ་རྒྱུ་མཚམས་འཇོག་བྱེད་རྒྱུ་ཡིན་ཞེས་བརྗོད་འདུག། རྒྱ་ནག་གཞུང་གི་སྲིན་བལ་གྱི་ཐོན་ཁུངས་གཙོ་བོ་ཡིན་པའི་ཤིན་ཅང་གི་བཟོ་ལས་ཁང་ཁག་ཏུ་ཁ་ཆེ་ཡུ་གུར་བ་ལ་བཙན་དབང་གིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་སྐྱོན་བརྗོད་བྱུང་གི་ཡོད་པ་ལྟར། གཟའ་འཁོར་སྔོན་མའི་ནང་དུ་H&M་དང་ནེག་བཟོ་ཚོང་ཁང་གཉིས་ཀྱིས་རྒྱུན་རིང་ལ་ཞིབ་འཇུག་བྱས་ཏེ་དཀའ་ཁག་ཆེ་བའི་ཐག་གཅོད་ཅིག་བྱུང་བ་ནི། བཙན་དབང་གིས་ཡུ་གུར་བ་ཚོ་ལ་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པའི་གནད་དོན་ལ་བློ་འཚབ་བྱེད་བཞིན་པ་དང་མཉམ་དུ། ད་ནས་བཟུང་ཤིན་ཅང་ནས་ནང་འདྲེན་བྱས་པའི་སྲིན་བལ་བེད་སྤྱོད་བྱ་རྒྱུ་མཚམས་འཇོག་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་ཡོད། དེ་བཞིན་ཡུ་རོབ་མཉམ་འབྲེལ་དང་ཨ་མེ་རི་ཀ་ཡིས་ཤིན་ཅང་གི་ས་གནས་རྒྱ་དཔོན་ཚོ་ལ་ཉེས་ཆད་བཅད་པ་བཅས་ལས། ད་ལྟ་རྒྱ་ནག་གཞུང་དང་མི་མང་གིས་གཞུང་འབྲེལ་གསར་ཁང་དང་དྲ་ཚིགས་ཁག་ཏུ་ཨ་མེ་རི་ཀ་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་ལ་འགྲན་སློང་གི་ཡོད་པ་དང་། རྒྱ་ནག་ལ་སྡང་སེམས་བྱེད་བཞིན་པ་ལ་སོགས་པའི་གླེང་གཞི་ཤུགས་ཆེན་འགྲོ་བཞིན་པ་རེད་འདུག། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཆེ་དགྲ་ལྷ་ཟེར་བ་ཡིས་བོད་ལྗོངས་མི་དམངས་བྲན་གཡོག་ལས་གྲོལ་ཏེ་དུས་རབས་གསར་བ་ལ་ཁྲིད་མཁན་ཏང་དང་རྒྱལ་ཁབ་ཀྱི་བཀའ་དྲིན་བསམ་ཤེས་བྱ་དགོས་པ་དང་། ཁ་བྲལ་བ་ལ་ངོ་རྒོལ་བྱ་རྒྱུའི་བློ་རྩ་བརྟན་པོ་བྱ་དགོས་ཞེས་བརྙན་འཕྲིན་བརྒྱུད་དེ་དམིགས་བསལ་གྱི་གཏམ་བཤད་ཅིག་བྱས་སོང་། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཆེ་དགྲ་ལྷ་ཡིས་བོད་ལྗོངས་མི་དམངས་ས་ཡ་3་དང་འབུམ་5་ཞིང་བྲན་ལས་བཅིངས་འགྲོལ་ཐོབ་སྟེ་ལོ་ངོ་62་འཁོར་བ་ཞེས་བརྙན་འཕྲིན་བརྒྱུད་དེ་དམིགས་བསལ་གཏམ་བཤད་ཅིག་བྱས་པ་དེའི་ཁྲོད་དུ། ཏང་དང་འཐབ་ཕྱོགས་གཅིག་གྱུར་ཁང་རྒྱལ་ཡོངས་མི་དམངས་ཀྱི་བཀའ་དྲིན་འོག་ནས་དེ་སྔོན་བྲན་གཡོག་ལམ་ལུགས་ཀྱི་མུན་ནག་གི་བོད་ལྗོངས་དེ་ད་ལྟ་འཛུགས་སྐྲུན་དང་འཕེལ་རྒྱས་ལྡན་པའི་དུས་རབས་གསར་བའི་སྤྱི་ཚོགས་ཤིག་ཏུ་བསྐྲུན་ཡོད་པ་འདི་ལ་བོད་ལྗོངས་མི་དམངས་ཀྱིས་བསམ་ཤེས་དང་བཀའ་དྲིན་རྗེས་དྲན་བྱ་དགོས་པ་མ་ཟད། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ལ་བློ་རྩ་བརྟན་པོ་དགོས་པ། གུང་ཁྲན་ཏང་ཁོ་ན་ནི་བོད་མི་དམངས་ལ་བདེ་སྐྱིད་སྐྲུན་མཁན་ཡིན་པའི་བཀའ་དྲིན་བསམ་ཤེས། རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་སྤེལ་མཁན་ལ་རྒོལ་ལན་སློག་པར་མི་མང་མཉམ་ཞུགས་བྱེད་པ་ལ་དགའ་བསུ་ཞུ་རྒྱུ། བོད་ཀྱི་ས་ཁོངས་བདག་དབང་ཐད་ནས་རྩ་ཉག་གཅིག་ཡིན་ཀྱང་ཤོར་དུ་འཇུག་རྒྱུ་མིན་པ་བཅས་ཀྱི་བསྒྲགས་གཏམ་སྤེལ་སོང་། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།